རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འདི་ཟླའི་ཚེས་7་དང་8་སོགས་ལ། བོད་ཀྱི་མདོ་སྨད་ཀྱི་ཟི་ལིང་དང་རྐང་ཚ་ཁུལ་དུ་བརྟག་ཞིབ་ཆེད་ཀྱི་འགྲུལ་བཞུད་ཟེར་བ་ཞིག་བྱས་ཡོད་པ་དང་། དེ་ནི་ས་གནས་གཞི་རིམ་བཅོས་སྐྱོང་འཐུས་ཚང་དང་མི་རིགས་མཐུན་སྒྲིལ་ཡར་རྒྱས་སོགས་ཀྱི་གནས་ཚུལ་ལ་རྒྱུས་ལོན་གྱི་ཆེད་དུ་ཡིན་པ་སོགས་རྒྱ་ནག་གི་གཞུང་གཉེར་གསར་འགྱུར་ཁག་གིས་གནས་ཚུལ་སྤེལ་ཡོད་པ་རེད། བོད་ཀྱི་མདོ་སྨད་རྐང་ཚའི་ནང་གི་ལྟ་ཞིབ་དེའི་སྐབས་སུ། སྲིད་འཛིན་ཞི་ཅིན་ཕིང་གིས་གཏམ་བཤད་བྱས་པའི་བརྙན་ཐུང་ཞིག་གི་ནང་དུ། 我们到一个地方，我都是要看的。一个是农村。 ངས་ས་གནས་གང་འདྲ་ཞིག་ཏུ་བསྐྱོད་ཀྱང་། གྲོང་ཚོ་དང་གྲོང་སྡེ་ཁག་གི་གཞི་རིམ་མི་མང་གི་འཚོ་བའི་གནས་སྟངས་ལ་རྒྱུས་ལོན་བྱེད་འདོད་ཆེན་པོ་ཡོད་ཅེས་སོགས་གཏམ་བཤད་སྤེལ་ཡོད་པ་རེད། ཡང་ས་གནས་བོད་མིའི་འཚོ་བའི་གནས་སྟངས་ནི་སྔོན་མ་དང་མི་འདྲ་བར་ཡར་རྒྱས་ཆེན་པོ་བྱུང་ཡོད་པ་དང་། རྒྱ་བོད་མི་རིགས་གཉིས་ནི་ཁྱིམ་ཚང་གཅིག་པ་ཡིན་པ་སོགས་གཏམ་བཤད་བྱས་ཡོད་པས། དེ་ནི་དམར་ཤོག་གུང་ཁྲན་ཏང་བཙུགས་ཏེ་ལོ་100་ཕྱིན་པའི་རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་ལས་འགུལ་གྱི་ཆ་ཤས་ཤིག་ཡིན་པ། སྲིད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་གི་ཡོད་པ་རེད། དེ་ཡང་བོད་དང་རྒྱ་ནག་གི་གནད་དོན་ཐད་ཀྱི་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས། ད་གཙོ་བོ་རུ་འདིར་བཞག་གུང་ཁྲན་ཏང་ཨ་ནི་བཙུགས་རྗེས་ལོ་100་ཕྱིན་པ་ཟེར་ཡ་དེའི་ནང་ལ་ད་ལྟ་ས་ཆ་ཚང་མ་ལ་ཡ་ཚ་ཚ་འུར་འུར་ལས་འགུལ་ཞིག་སྤེལ་གྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཨ་ནི་བོད་ལ་ཡོད་མཁན་བོད་རིགས་དེ་གས་དེ་ཨ་ནི་ཁོ་རང་ཚོའི་ད་ལྟའི་འཚོ་བ་དེ་ད་སྔོན་མ་གི་འཚོ་བ་དང་འདྲ་གི་མེད། ད་ལྟའི་འཚོ་བ་འདི་ལ་ཡ་ང་ཚོས་བལྟས་པ་ཡིན་ན་མ་འདང་ངེས་ཆ་མང་པོ་ཡོད་དེ་ལས་ཨ་ནི་ས་གནས་མི་མང་རང་གིས་ཨ་ནི་འདི་ལ་ཡ་འདོད་པ་ཚིམ་པོ་བྱེད་ཀྱི་འདུག་འདོད་པ་ཚིམ་པོ་བྱས་པའི་རྣམ་འགྱུར་དེ་གས་དེ་ཨ་ནི་ངས་མཐོང་བའི་སྐབས་ལ་ཡ་ཞེ་དྲག་དགའ་པོ་བྱུང་། ང་ཚོ་མུ་མཐུད་བྱས་མ་འོངས་པར་ཤུགས་རྒྱག་དགོས་རེད། ད་གལ་ཆེ་ཤོས་དེ་ག་རེ་ལབ་དགོས་རེད་ཟེར་ན་ང་རང་ཚོ་ཁྱིམ་ཚང་གཅིག་རེད། ད་གང་ལྟར་བོད་དེ་རྒྱ་མིའི་མངའ་འོག་ཁ་བྲལ་ཐབས་མེད་པའི་ཆ་ཤས་རེད། ད་བརྡ་ལན་གཙོ་བོ་འདི་རེད། འོན་ཀྱང་དངོས་ཡོད་ཀྱི་གནས་ཚུལ་མང་པོ་ཞིག་གི་ནང་དུ། བོད་མི་ཚོ་ལ་ཆོས་དད་རང་དབང་དང་རིག་གཞུང་གཅེས་འཛིན་བྱེད་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པ་མ་ཟད། རང་ས་རང་གིས་བདག་བཟུང་བྱེད་དབང་ཡང་མེད་པའི་གནས་སྟངས་ཤིག་ཏུ་གྱུར་ཡོད་པ་དང་། དཔེར་ན། སྲིད་འཛིན་ཞི་ཅིན་ཕིང་ནས་མཚོ་སྔོན་པོ་ཁུལ་དུ་ལྟ་ཞིབ་བྱས་པའི་སྐབས་སུ། རང་བྱུང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ལས་དོན་ལ་རྒྱུས་ལོན་བྱས་ཡོད་པའི་སྐོར། རྒྱ་ནག་གི་གསར་འགྱུར་ནང་དུ་འགྲེལ་བརྗོད་བྱས་ཡོད་ཀྱང་། དེ་ཁུལ་དུ་ས་གནས་མང་ཚོགས་ཀྱི་འདོད་མོས་མེད་བཞིན་དུ། གཏེར་ཁ་སྔོག་འདོན་ཤུགས་ཆེ་བྱེད་པ་དང་། ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་གོང་འཕེལ་གཏོང་རྒྱུའི་ཆེད་དུ་འཛུགས་སྐྲུན་འདྲ་མིན་བྱེད་ཀྱི་ཡོད་པ་དེ་དག་གིས་ས་གནས་བོད་མི་ཚོ་ལ་དཀའ་ངལ་དང་ཁེ་ཕན་གང་ཡང་ཡོང་གི་མེད་པ་སོགས་ཀྱི་གནས་སྟངས་ཀྱི་སྐོར་ལ་རྒྱ་ནག་གཞུང་ནས་དོ་སྣང་དང་གསར་འགྱུར་གྱི་ཐོག་ལ་གླེང་ཙམ་ཡང་བྱེད་ཀྱི་མེད་པ་རེད། རྒྱ་ནག་གཞུང་ནས་ཐེངས་འདིའི་སྲིད་འཛིན་ཞི་ཅིན་ཕིང་གིས་མཚོ་སྔོན་ཁུལ་གྱི་ལྟ་ཞིབ་ཆེད་ཀྱི་འགྲུལ་བཞུད་ཟེར་བ་དེའི་སྐོར་ལ་གསར་འགྱུར་རྒྱ་ཆེ་ཞིག་སྤེལ་གྱི་ཡོད་པ་དང་། ས་གནས་བོད་མི་ཚོས་སྲིད་འཛིན་ཞི་ཅིན་ཕིང་ལ་དགའ་བསུ་དང་གཟབ་མཆོར་སྤྲད་དེ་སྣེ་ལེན་ཞུ་གི་ཡོད་པ་སོགས་ཀྱི་གནས་ཚུལ་རྒྱང་སྲིང་བྱེད་ཀྱི་ཡོད་པ་དེ་དག་ནི་རྒྱ་ནག་གཞུང་གི་དྲིལ་བསྒྲགས་ཁོ་ནའི་ཆེད་དུ་ཡིན་པ་སྲིད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་གི་ཡོད་པ་རེད།